ད་ཁ་སི་རེ་ང་ཚོ་ཡང་སྦིར་ནས་རྒྱ་གར་སྦིར་ནས་སྟོབས་དགའ་ལགས་ཀྱིས་ཞལ་པར་གནང་གི་འདུག་སྟོབས་དགའ་ལགས་གསུང་རོགས་གནང་། ང་འདི་ཕུན་ལྡན་ལགས་ལ་བཀའ་འདྲི་ཞུ་བ་ཡིན་ལགས། ལགས་སོ། གསུང་རོགས་གནང་། ལགས་སོ། ད་ལྟ་ཨ་མེ་རི་ཀའི་སྲིད་འཛིན་འོས་འདེམས་སྐོར་ལ་ད་བཀའ་མོལ་མང་པོ་ཞིག་གསུངས་སོང་། དེའི་སྐོར་ལ་ང་ཚོ་ད་གལ་ཆེ་ཤོས་ང་ཚོ་བོད་པའི་སྐོར་ལ་བསམ་བློ་བཏང་པ་ཡིན་ན། ཨོ་བྷ་མ་དང་མེ་ཁེན་རྣམ་པ་གཉིས་ཁོང་གཉིས་མ་འོངས་པ་ལ་དབུ་འཛིན་སུ་ཆགས་ན་ང་ཚོ་བོད་མི་གི་ཐད་ཕྱོགས་ནས་རེ་བ་མང་ང་སུ་ལ་རྒྱབ་ཐུབ་ཀྱི་རེད་ཞུ་བ་ཅིག་བཀའ་འདྲི་ཞུ་བ་ཡིན། ལགས་སོ། ཕུན་ལྡན་ལགས། ལགས་སོ། ཕུན་ལྡན་ལགས་ལྗགས་ལན་གནང་རོགས་གནང་། ད་དེ་ཞུ་ཁག་པོ་ཞིག་འདུག་གང་ཡིན་ཞེ་ན་ཅིག་ག་སོག་རེད། སྔོན་མ་ཉམས་མྱོང་ཐོག་ནས་ཆ་བཞག་པ་ཡིན་ན། སྔོན་མ་60་གྲངས་འདིའི་སྐབས་ལ་ཡ་ནིག་སོན་སྲིད་འཛིན་འོས་ཡར་ལངས་དུས་ཙམ་ནས་ནིག་སོན་ཁ་གཏད་དེ་ཧམ་ཕ་རི་རེད། ད་དེའི་སྐབས་ལ་ཡ་ཅིག་ནིག་སོན་ལ་ཡ་སྐད་གྲགས་རེ་བྱུང་བ་རེད། དེའི་སྐབས་དེ་ཅིག་གུང་ཁྲན་ལ་ཡ་ངོ་རྒོལ་བྱེད་མཁན་མི་ཡིན་པ་ཅིག་དེ་སོང་ཙང་ང་ཚོ་ནིའུ་ཡོག་ལ་བོད་པ་ཡོད་པ་སུད་སི་དེ་ང་རང་ཚོ་གང་ག་ལོག་ཅིག་ག་སོག་རེད། ག་དུས་ཡིན་ནའི་སྐད་ཆ་རེ་བཤད་བྱས་ད་ད་རིང་ནིག་སོན་ཐོབ་པ་ཡིན་ད་ཨ་ནི་ང་ཚོ་ཞེ་དྲག་ཡག་པོ་ཡོང་གི་རེད་བཤད་བྱས། དགའ་པོ་ཉེ་པོ་དེ་ཚོས་གང་ག་ལོག་ལ་ཡ་ཅིག་ནིག་སོན་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ག་བྱས་བྱས་ང་ཚོས་ཅིག་ནིག་སོན་གྱི་ཨབ་ཕྲུག་རབ་རབ་ཅིག་ཐོན་པ་རེད། རེད་དེ་དངོས་སུ་ཕ་གི་ཅིག་ག་སོག་རེད་ནིག་སོན་ཐོབ་ཡ་གི་སླེབས་དུས་ཙམ་ནས་རྦད་བྱབ་རྒྱག་མཁན་དེ་ཆགས་སོང་ཨ་ནི། ཅིག་ག་སོག་རེད་ད། ཧམ་ཕ་རི་འདི་དེ་ལས་ད་ཧམ་ཕ་རི་ཐོབ་ཡོད་ན་བསམ་བསམ་རེ་བྱུང་། ད་ནིག་སོན་སླེབས་ནས་ཨ་ནི་གཞི་ནས་རྒྱ་ནག་དང་འབྲེལ་བ་བྱས། ཀི་སིན་ཇར་རྒྱ་ནག་ལ་ཕྱིན། ཨ་ནི་རྦད་དེ་ག་སོག་རེད། བྱབ་རབ་ཧྲིག་སི་སྐྱེལ་སོང་ཨ། འདི་སོང་ཙང་འདི་ཚོ་འདི་ཅིག་ག་སོག་རེད་ད་ལྟའི་བྱེད་སྟངས་ཐོག་ནས་ཏན་ཏན་འདི་ཡག་གི་རེད་འདི་སྡུག་གི་རེད་ཅེས་ཞུ་ཤེས་ཡ་མི་འདུག་ཡིན་ནའི་སྤྱིར་བཏང་བྱས་ན་ཡིན་ན་གཉིས་ཆ་ལོག་ནས་རྒྱབ་སྐྱོར་ཅིག་ཡོང་གི་རེད་ཏན་ཏན་བྱེད་ཀྱི་རེད་བསམ་ཙང་། ལགས་སོ། ཡང་བསྐྱར་རྡ་རམ་ས་ནས་བསྟན་འཛིན་ལགས་ཞལ་པར་གནང་གི་འདུག་བསྟན་འཛིན་ལགས་གསུང་རོགས་གནང་། ངས་བཀའ་འདྲི་ཞུ་ཡ་དེ་ཡིན། གསན་གྱི་ཡོད་ན། འོ་འདུག་འདུག་གསུང་རོགས་གནང་། ཨ་ལ་ངས་བཀའ་འདྲི་ཞུ་ཡ་འདི་ཡིན། ད་ལྟ་སྤྱིར་བཏང་བྱས་ན་ཨ་རི་གི་སྲིད་འཛིན་སུ་ཐོབ་པ་ར་དེ་ཡིན་ནའི། ང་ཚོ་བོད་དོན་སྐོར་ལ་ཨ་རིའི་སྲིད་འཛིན་ངོས་ནས་ཞེ་པོ་ཞེ་པོ་ངས་རྒྱབ་སྐྱོར་ཨེ་ཡོད་ན་བསམ་པ་དྲན་གྱི་འདུག་གཙོ་བོ་དེ་ང་ཚོ་ལ་རྒྱབ་སྐྱོར་དེ་གྲོས་ཚོགས་བརྒྱུད་ནས་ཡོང་བསྡད་ཡོད་དོ། དེ་བྱས་ན་བོད་པ་ལ་Fulbright Scholarship སྤྲད་ཡིན་པ་རེད། ད་ནང་བཞིན་ད་བོད་མི་1000་ཅིག་ཕར་ཨ་རི་ལ་འཐེན་གནང་བ་རེད། འདི་ཚོ་ཚང་མ་སུ་བརྒྱུད་ནས་ང་ཚོ་ལ་རོགས་པ་རག་བསྡད་ཡོད་ལབ་ན་གྲོས་ཚོགས་བརྒྱུད་བྱས། ད་ནང་བཞིན་གོང་ས་མཆོག་ལ་དེ་འདྲ་གསེར་གྱི་རྟགས་མ་ཕུལ་ཡས་དེ་ཚང་མ་གྲོས་ཚོགས་བརྒྱུད་ནས་རག་བསྡད་ཡོད་རེད། ཡིན་ནའི་སྲིད་འཛིན་སུ་ཐོབ་ནས་ང་ཚོ་ལ་འདི་འདྲ་ཁྱད་པར་འདི་འདྲ་ཤུགས་ཆེན་པོ་འགྲོ་ཡས་ཨེ་ཡིན་ན་བསམ་བྱས་ངས་དྲི་བ་བཀོད་ཡིན། ལགས་སོ། ད་ག་ནང་བཞིན་ད་ངོ་སྤྲོད་ཞུ་ཡ་ཅིག་ལ་ཨ་རིའི་གི་ད་རིང་གི་འོས་འདེམས་དེ་སྲིད་འཛིན་གཅིག་པོ་མེད་པ་བྱས་ད་ཨ་རི་རྒྱལ་ཡོངས་འོས་འདེམས་སོང་ཙང་ད་གྲོས་ཚོགས་འཐུས་མི་མང་པོ་ཅིག་འོས་འདེམས་བྱེད་དགོས། ད་ད་ལྟ་ཁོ་རང་དྲི་བ་དེ་ད་ག་དང་འབྲེལ་བ་རེ་བྱེད་འདུག་ཁྱེད་རང་ཆ་ནས་དེ་ལན་ཞིག་སྐྱོན་དང་། ཨོ་ངས་བྱས་ན་གྲོས་ཚོགས་འདི་ད་ཅིག་གི་བརྗོད་མི་དགོས་པ་རེད། གྲོས་ཚོགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་མི་རི་ཀའི་ནང་ད་ལྟ་བར་དུ་དངོས་གནས་ཨ་མི་རི་ཀའི་དང་པོ་དེ་ཅིག་བོད་དོན་གྱི་ཏང་དེ་ཕུན་ལྡན་ལགས་ད་60་གྲངས་འདུག་བ་ནས་ད་ཞེ་པོ་ཅིག་རྒྱུན་ཐུག་རྒྱུ་ཡོད་རེད། ང་རང་དེ་སླེབས་ནས་མཐོང་ཡག་ལ་ཡ་ད་བོད་ཀྱི་གནས་ཚུལ་དེ་དང་པོ་དེ་གྲོས་ཚོགས་བརྒྱུད་ཅིག་ཕྱིན་སོང་ཨ། ད་ཡིན་ནའི་ལས་སྲིད་འཛིན་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་མི་རི་ཀའི་ཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་རེ་བྱེད་ཙམ་པ་དངོས་གནས་ཕ་གིའི་རྒྱ་ནག་ལ་ཕྱིན་རྗེས་རྒྱ་ནག་གཞུང་གི་འགོ་ཁྲིད་དང་ཧུའུ་ཅིན་ཐའོ་ཡིན་ནའི་སུ་ཡིན་ནའི་རེད་ཐུག་བྱས་སྐད་ཆ་བཤད་པའི་སྐབས་ལ་ཡ་ད་སྤྱིར་བཏང་དངོས་གནས་ཤུགས་ཡོད་མཁན་ཅིག་བཤད་ཡ་དེ་ཡིན་ན་སྲིད་འཛིན་ཕེབས་པའི་སྐབས་ལ་ཡ་ཤེས་དགོས་རེད། དེ་འདྲ་སོང་ཙང་སྲིད་འཛིན་དེ་ནི་གལ་ཆེན་པོ་ཡོད་རེད། ད་ལྟའི་དཔེར་ཆ་བཞག་ན་སྲིད་འཛིན་བུ་ཤི་ད་སྲིད་འཛིན་བུ་ཤི་ཕྱག་ལས་གནང་སྟངས་ལ་ཡ་ད་འཛམ་བུ་གླིང་ང་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་ཡིན་ནའི་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན། ད་འདས་པའི་ལོ་འགའི་ནང་ལོགས་ལ་ཡ་དངོས་གནས་བོད་དོན་ཐད་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་ཡིན་ནའི་རེད། མཇལ་ཁ་ཞུ་ཡ་ཡིན་ནའི་རེད། ཕ་གིར་ཕེབས་དུས་ཙམ་པ་རྒྱ་ནག་ལ་ཡ་ད་གང་ལྟར་ཨ་མི་རི་ཀའི་ངོས་ནས་ད་གིན་ཕུན་ལྡན་ལགས་གསུངས་ནང་བཞིན་རེད། དམག་བཏང་དེ་འདྲ་བྱས་ཡོད་མ་རེད། ལས་ཡིན་ནའི་རྒྱ་ནག་གཞུང་ལ་ཡ་ད་གནོན་ཤུགས་རེ་ཅིག་གང་ཡོད་རེ་ཅིག་སྤྲད་ཡག་ཐད་ལ་ཡ་དངོས་གནས་ཞེ་པོ་ཅིག་གི་སྲིད་འཛིན་བུ་ཤི་གནང་གི་འདུག་ད་ག་ནང་བཞིན་ད་གིན་གསུངས་ནང་བཞིན་རེད། ཨོ་བྷ་མ་ལ་ཆ་བཞག་ན་ཨོ་བྷ་མ་གིས་ཁོ་རང་གིས་ད་ཁ་སང་འགྲོ་བ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བའི་ཕྱག་བྲིས་ཀྱི་ནང་ལོགས་ལ་ཡ་མུ་མཐུད་བྱས་ནས་སྲིད་བྱུས་དེ་ཚོ་ལག་བསྟར་བསྟར་གྱི་ཡིན་ཞེས་གསུངས་མ་ཟད་ཁོ་རང་གཡས་གཡོན་ལ་ཡོད་པའི་མི་སྣ་གལ་ཆེན་མང་པོ་ཅིག་བོད་དོན་རྒྱབ་སྐྱོར་ཞུ་མཁན་དེ་རེད་ཤག་ད་ག་ནང་བཞིན་སྐུ་ཞབས་མེ་ཁེན་ཡིན་ན་སྲིད་འཛིན་རྒྱལ་བ་རིན་པོ་ཆེ་རང་མཇལ་ཁ་ཞུས་པ་རེད་ཉེ་དུས། དེ་འདྲ་སོང་ཙང་གཉིས་ཆར་ལོག་གང་ལྟར་ད་དེ་གང་ལྟར་བོད་དོན་ཐོག་ལ་ཡ་ཕལ་ཆེར་སྐྱོ་རུ་འགྲོ་ཡག་གི་ད་ཉེན་ཁ་དེ་ཡོད་མ་རེད། འདི་ང་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལོ་ཕུན་ལྡན་ལགས་ག་རེ་དགོངས་གནང་འདུག་གང་ལྟར་ང་ཚོའི་ཞལ་པར་གནང་མཁན་གྱི་གྲོས་ཚོགས་དེ་ཤུགས་གཙོ་གལ་ཆེན་པོ་མིན་འགྲོ་གསུང་ཡ་དེའི་སྐོར་ལ་ག་རེ་དགོངས་གནང་། ལགས་གྲོས་ཚོགས་དེ་ད་གལ་ཆེན་པོ་ཞེ་དྲག་རེད། ད་ད་རེས་འདི་འདེམས་བསྐོའི་ནང་ལ་ཡ་གྲོས་ཚོགས་ཀྱི་ནང་ལོགས་ནས་ཅིག་དམངས་གཙོའི་གཞུང་ལ་ཡ་གྲོས་ཚོགས་འོག་མའི་ད་ཅིག་རྐུབ་བཀྱག་གལ་ཆེན་ཞིག་ཐོབ་ཡག་གི་ཅིག་རེ་བ་ཡོད་པའི་བཟོ་འདྲ་ཞིག་འདུག་ཨང་། གྲོས་ཚོགས་དེ་ཤུགས་ག་ཚོད་རེད་ཚ་ད་རྒྱལ་ཁབ་ཀྱི་ག་ཚོད་རེད་སྦ་ཁུག་བདག་པོ་རྒྱག་མཁན་སོང་ཙང་ཁོང་ཚོས་འགྲོ་སོང་བཏང་མ་བཏང་ཟེར་རེད། ད་ག་ནང་བཞིན་ཅིག་ལས་ཀ་གང་ཅིའི་ཐོག་ལ་གྲོས་ཚོགས་དེ་ཞེ་དྲག་གལ་ཆེན་པོ་ཞིག་རེད། ང་ཚོ་ལ་ཅིག་ གྲོས་ཚོགས་ལ་ཡ་དབང་ཆ་ཡོད་པ་ཡིན་ད་ང་ཚོ་ད་ལྟ་ང་ཚོ་གཞུང་རྡ་རམ་ས་ལ་གཞུང་ངོས་འཛིན་བྱས་ཡོད་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་གྲོས་ཆོད་བཞག་པ་དེ་འདྲ་ཅིག་བཙན་བྱོལ་བོད་གཞུང་དེ་བོད་ཀྱི་གཞུང་ངོ་མ་དེ་ཡིན། ད་ལྟ་ཨ་ནི་རྒྱ་མི་དེ་བྱས་པ་དེ་ཅིག་ག་ཚོད་རེད། གཞུང་ཁྲིམས་ཐོག་ནས་ག་ཚོད་རེད། ཐོབ་ཐང་ཡོད་པའི་གཞུང་མ་རེད་ཅེས་བྱས་འདི་ག་ཞིག་གསལ་པོ་བྱུང་ཡོད་རེད་དེ། ཡ་གི་སྲིད་འཛིན་གྱི་རྐུབ་བཀྱག་སྒང་ལ་ཡར་སླེབས་དུས་ཙ་ན་ག་རེ་ཡིན་ནའི་ཅིག་འགྱུར་འགྲོ་གི་འདུག་ཨ། འདི་ཅིག་ག་ཚོད་རེད། ཨ་མི་རི་ཀའི་ཙམ་མ་རེད། རྒྱ་གར་ལ་ཡིན་ནའི་འདི་འདྲས་ཡོང་གི་འདུག་སྔོན་མ་ང་ཚོ་རྒྱ་གར་ལ་བསྡད་དུས་ཙ་ནས་ཅིག་སྔོན་ལ་ཡ་སོ་སོ་ཕ་གིའི་རྐུབ་བཀྱག་རེ་ཅིག་སྒང་ལ་མ་སླེབས་གོང་ལ་ཡ་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་མི་དེ་ཚོས་ཡ་གི་ཅིག་སླེབས་བྱས་ཕྱི་རྒྱལ་བློན་ཆེན་རེ་བྱས་ཡང་ན་མེད་ན་ཅིག་ག་ཚོད་རེད། སྲིད་བློན་རེ་བྱས་དུས་ཙ་ནས་ཨ་ནི་ཅིག་ག་ཚོད་རེད། ཤུགས་མ་ཐུབ་གི་ཅིག་ག་ཚོད་རེད། ཁོ་རང་ཚོའི་འཁོར་ལ་ཡ་བསྟུན་དགོས་ཡ་ཅིག་བྱས་དུས་ཙ་ནས་ང་ཚོའི་རྒྱབ་སྐྱོར་དེ་དེ་ཙམ་ཤུགས་ཆེན་པོ་མེད་བསྡད་པ་རེད། ད་ག་ནང་བཞིན་ཅིག་ཡང་ཡ་ནས་ཅིག་འཁྱུར་བྱས། དཔེར་ན་ཕྱི་སྲིད་བློན་ཆེན་བྱེད་མཁན་མི་རེ་ཡོད། ཕྱི་སྲིད་བློན་ཆེན་བྱེད་བཞིན་པའི་སྒང་ལ་ཡང་ང་ཚོ་རྒྱབ་སྐྱོར་དེ་ཙམ་མེད་པར། ཁོ་རང་ཅིག་འཁྱུར་བྱས་འགྲོ་དུས་ཙ་ན་ཡང་འདི་ཅིག་ཚུར་ང་ཚོའི་ནང་ལ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་གྱི་གྲས་ཁ་ཕེབས་མཁན་རེད། འོ་དེ་འདྲའི་རིགས་ཅིག་ཏན་ཏན་ཡོང་གི་འདུག་བསམ་གི། ལགས་སོ། ཨ་ནི་ཨོ་ཇོ་ལགས་གསུང་ཡ་ཡོད་པས། ད་གིན་བུ་འདུན་ལགས་གསུངས་ནང་བཞིན་རེད། གཅིག་གིས་ཨ་མི་རི་ཀའི་ཁྲིམས་སྐོར་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་སྐོར་ནས་གང་ལྟར་ཁྲིམས་གཅིག་དངོས་གནས་ཀྱི་ཁྲིམས་གཅིག་ལག་བསྟར་བྱེད་ཡག་གི་ཁྲིམས་གཅིག་བཏོན་དགོས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཀྱིས་དང་པོ་གྲོས་ཆོད་བཞག་པའི་སྒང་ལ་ཡིན་ན་སྲིད་འཛིན་གྱིས་མཐའ་མ་དེ་ཡིན་ན་གང་ལྟར་ས་ཡིག་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡིན་ན་ད་བོད་པའི་ངོས་ནས་བྱས་ན་ཕྱོགས་གཉིས་ཆར་ལ་ཡ་ལྟ་ཡ་གལ་ཆེན་པོ་རེད་ལ། ད་རིང་འོས་འདེམས་ནང་ལ་ཡ་སུ་ལ་ཐོབ་ཡིན་ནའི་ལས་ངས་བྱས་ན་བོད་དོན་ཐོག་ལ་ཡ་དམིགས་བསལ་དོ་སྣང་བྱེད་ཡ་དེ་སྐྱོ་རུ་འགྲོ་གི་རེད། ད་ཕལ་ཆེར་ཚོད་དཔག་ཡིན་ན་བྱས་པ་ཡིན་ན་འདི་སྐྱོ་རུ་འགྲོ་གི་མ་རེད་བསམ་བསམ་རེད་འདུག་ལགས་སོ། ད་ད་ལྟ་དེ་ཚོ་ཚང་མ་ང་ཚོས་སྔོན་དཔག་བྱེད་ཡ་དང་རེ་བ་བྱེད་ཡ་དང་འདི་འདྲ་རེད། བྱས་ཙང་ད་རིང་གི་ལས་རིམ་འདི་ཞུ་ཡ་དུས་ཚོད་རྫོགས་འགྲོ་གི་འདུག་ཨ་ནི་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་འདི་གལ་ཆེན་པོ་ཡིན་ཙང་ང་ཚོས་མུ་མཐུད་ནས་གཟའ་འཁོར་རྗེས་མའི་གི་གཟའ་ལྷག་པའི་གི་ལས་རིམ་ནང་ལ་ཡང་མུ་མཐུད་དེ་ཨ་རིའི་སྲིད་རྦད་དེ་འོས་འདེམས་བྱས་ཚར་ཙང་ད་སྲིད་འཛིན་གསར་པ་སུ་ཡིན་མིན་དང་དེའི་གྲུབ་འབྲས་དེ་མཇུག་འབྲས་ག་ཡོང་མིན་སོགས་གྲོས་གླེང་མུ་མཐུད་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོའི་ལས་རིམ་ནང་ལ་ཡང་ནིའུ་ཡོག་ནས་དེ་སྔའི་བོད་གཞུང་གི་སྐུ་ཚབ་དོན་གཅོད་ཟུར་པ་ཕུན་ཚོགས་དོན་ལྡན་ལགས་ཀྱིས་བཀའ་མོལ་གནང་བ་དང་ད་ག་ནང་བཞིན་གྱི་ད་རིང་འོས་འདེམས་སྐོར་ལ་ཡང་འགྲེལ་བཤད་སྙན་པོ་ཞེ་དྲག་བསྐྱོན་སོང་། ཐུགས་རྗེ་གནང་ཞུ་གི་ཡིན། ཕུན་ཚོགས་ལགས།